བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། དེ་རིང་ནི་བོད་ཟླ་6་པ་ཆུ་སྟོད་ཟླ་བའི་ཚེས་པ་8་དང་། སྤྱི་ཟླ་8་པའི་ཚེས་8་རེས་གཟའ་ཕུར་བུའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་གི་ཡིན། ཐེངས་འདིའི་གསར་འགྱུར་གྱི་ནང་དོན་གཙོ་བོ་ཁག་ནི། དཔལ་ལྡན་སྲིད་སྐྱོང་མཆོག་གིས་The Maharaja Sayajirao University of Baroda ཞེས་པའི་གཙུག་ལག་སློབ་ཁང་དུ་གསུང་བཤད་གནང་བའི་སྐོར་དང་། བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་རྗེས་དྲན་སླད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་བའི་སྐོར། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ལྕམ་སུ་ཤ་མ་སུ་ཝ་རཱཇ་མཆོག་སྐུ་ཚེའི་འཕེན་པ་རྫོགས་པར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་ཐུགས་གསོ་གནང་བའི་སྐོར། སྤྱི་འཐུས་གཞུང་འབྲེལ་ཕྱོགས་བསྐྱོད་ལེགས་པར་གྲུབ་པའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡོད། གསར་འགྱུར་ཞིབ་ཕྲ་ཁག་མུ་མཐུད་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་The Maharaja Sayajirao University of Baroda ཞེས་པའི་གཙུག་ལག་སློབ་ཁང་གི་དགེ་ལས་སློབ་ཕྲུག་ཡོངས་ལ་གསུང་བཤད་གནང་འདུག། དེ་ཡང་ཁ་སང་ཕྱི་ཚེས་7་ཉིན་དཔལ་ལྡན་སྲིད་སྐྱོང་མཆོག་གིས་གོང་ཞུས་གཙུག་ལག་སློབ་ཁང་གི་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་གི་ཐོག་ཇི་ལྟར་གདན་འབོད་གནང་བ་ལྟར། དཔལ་ལྡན་སྲིད་སྐྱོང་མཆོག་གིས་མཐོ་སློབ་འདིའི་དགེ་ལས་སློབ་ཕྲུག་རྣམས་ལ་རྒྱ་དཀར་ནག་གཉིས་ཀྱི་འབྲེལ་ལམ་ནང་བོད་ཀྱི་གནད་དོན་དེ་རྒྱ་གར་ལ་གལ་ཆེ་ཚུལ་ཞེས་པའི་བརྗོད་གཞིའི་ཐོག་གཏམ་བཤད་གནང་འདུག། སྐབས་དེར་དཔལ་ལྡན་སྲིད་སྐྱོང་མཆོག་གིས་འཕགས་བོད་གཉིས་བར་ལོ་རྒྱུས་ཐོག་ནས་ཆོས་དང་རིག་གཞུང་། ཁོར་ཡུག་དེ་བཞིན་ས་བབ་ཀྱི་གནས་སྟངས་སོགས་ཀྱི་ཐོག་ནས་འབྲེལ་ལམ་ཤུགས་ཆེ་ཡོད་སྐོར་སོགས་ཀྱི་གསུང་བཤད་གནང་ཡོད་པ་རེད། His Holiness Dalai Lama says, "I am son of India. India is our guru and I am your chela. But perhaps the best chela India got, because we have preserved Buddhism, we practice Buddhism and spread Buddhism around the world, even today. So if India wants to be number one, we have to revive the same mindset of civilization when Buddhism was prevalent in India and India was recognized as number one. So hence, the analysis and research and the discourse should be about that 1,000 years or before that, when Indian civilization was great." གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་གཙུག་ལག་སློབ་ཁང་འདིའི་ནང་སློབ་གཉེར་གནང་བཞིན་པའི་བོད་རིགས་སློབ་ཕྲུག་རྣམས་དང་ཟུར་དུ་ཐུག་འཕྲད་གནང་སྟེ་སློབ་སྦྱོང་ལ་དོ་སྣང་གནང་དགོས་པ་དང་། ལྷག་པར་མཐོ་སློབ་ནས་བསླབ་པ་མཐར་སོན་བྱུང་བའི་རྗེས་སུ་བོད་མིའི་སྒྲིག་འཛུགས་ནང་ཕྱག་ལས་གནང་སྟེ་བོད་གཞུང་མང་གཉིས་ལ་ཞབས་འདེགས་ཞུ་རྒྱུ་ཧ་ཅང་གི་གལ་ཆེན་པོ་ཡིན་སྐོར་གསུངས་གནང་འདུག། རྣམ་པ་ཚོ་ཡང་གཞུང་ཞབས་པ་བྱེད་འདོད་ཡོད་ན་དང་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་བྱེད་འདོད་ཡོད་ན། ས་རཱ་མཐོ་སློབ་ལ་ང་ཚོ་གི་ཟླ་བ་5་ཟླ་བ་5་བྱས་པའི་གི་ཊུ་ཤིན་སྤྲད་དགོས། བོད་ཡིག་ཡག་པོ་མེད་ན་བོད་ཡིག་ཆ་ཚང་བསླབ་དགོས། ཡར་རྒྱས་གཏང་དགོས་རེད། ཨིན་ཇི་ཡར་རྒྱས་གཏང་དགོས་རེད། ཟླ་བ་5་ཕིས་སྤྲད་དགོས་མ་རེད། ང་ཚོས་ང་ཚོ་སློབ་ཕྲུག་རེ་ལ་9,000་9འགྲོ་སོང་གཏང་དགོས་རེད། ཟླ་བ་གཅིག་ལ་ང་ཚོས་90,000་འགྲོ་སོང་གཏང་དགོས་རེད། སློབ་ཕྲུག་གཅིག་ལ་རེད་ད། འདི་སློབ་སྦྱོང་བྱས་ཚར་བའི་གཞུག་ལ་ཡིག་ཚད་བཏང་ཡ་རེད། སྔོན་མ་ཡིན་ན་ག་རེ་འདུག་ཟེར་ན། རྡ་རམ་ས་བོད་མིའི་སྒྲིག་འཛུགས་ལས་བྱེད་བྱེད་ག་ཤོག་ལབ་དུས་སྒང་ལ་ཡིག་ཚད་བཏང་དུས་སྒང་ག་དུས་ནས་རྡ་རམ་ས་ལ་གཡས་གཡོན་དང་རྡ་རམ་ས་ལ་ལ་ལས་བྱེད་ཡོད་མཁན་སྤུན་ཀྱག་དེ་གའི་ཏིས་ཁེ་ཕན་ཆེ་འདུག་གང་ཚོ་ཁོང་ཚོ་ཏིས་རྒྱུས་ཡོད་ཡག་ག་ཡོད་རེད་བ། ཡིག་ཚད་མང་ཚུད་ཀྱི་འདུག་གཞིས་ཆགས་ཁག་དང་ཐག་རིང་བ་ཡོད་མཁན་ཧ་ཡང་གོ་གི་མི་འདུག་ཡིག་ཚད་རྒྱུགས་འཕྲོད་ཡ་ཁག་འདུག་ད་སུ་ཡིན་པ་ཡིན་ནའི་ས་རཱ་མཐོ་སློབ་ལ་ཟླ་བ་10་རིང་ག་ལ་བོད་ཡིག་ཨ་ནི་བོད་མི་སྒྲིག་འཛུགས་ཀྱི་བཅའ་ཁྲིམས་ནས་བྱས་ཀྱི་རྩིས་འགྲོ་སྟངས་ནས་བྱས་བྱས་ཆ་ཚང་བསླབ་བཞག་དགོས་རེད། བསླབ་ཚར་བའི་གཞུག་གུ་ལ་རྡ་རམ་ས་ལ་ཡིན་ནའི་རེད། སྤུན་ཀྱག་ཡོད་ནའི་རེད། སྤུན་ཀྱག་མེད་ནའི་རེད། ཚང་མ་འཛིན་གྲྭ་གཅིག་པ་འགྲོ་ཚར་བའི་གཞུག་གཅིག་པ་ཤེས་ཀྱི་རེད་བ། ཡིག་ཚད་བཏང་དུས་སྒང་ལ་ཚང་མ་ལ་གོ་སྐབས་འདྲ་འདྲ་རག་གི་རེད། སོ་སོ་སློབ་སྦྱོང་ཡག་པོ་བྱས་ཡོད་ན་ཡིག་ཚད་ཚུད་འགྲོ་གི་རེད། ད་མཐུན་རྐྱེན་སྦྱར་བཞག་ཡོད་རེད་ད། རྣམ་པ་ཚོ་ཡང་ལས་བྱེད་བྱེད་འདོད་ཡོད་ན་རེད་ད། དེ་ལི་ཌར་ཤིབ་ཌི་པི་ལོ་མ་ཅིག་ད་འདུག་ཨ། བ་རོ་ཌ། སློབ་སྦྱོང་བྱས་ལི་ཌར་ཤིབ་ཌི་པི་ལོ་མ་ལེན། རྡ་རམ་ས་ལ་ལ་ཕེབས། ལས་བྱེད་གནང་དགོས་པ་དཔེ་གལ་ཆེན་པོ་ཞིག་རེད། ད་ཐེངས་དཔལ་ལྡན་སྲིད་སྐྱོང་མཆོག་རྒྱལ་ས་ལྡི་ལི་དང་མངའ་སྡེ་གུ་ཇུ་རཱޓ་གཉིས་ཀྱི་ནང་མཛད་འཆར་རྣམས་ཡོངས་སུ་གྲུབ་ནས། དེ་རིང་ཕྱི་ཚེས་8་ཉིན་ཕྱིར་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་ཡོད་པ་རེད། དེ་རིང་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་ཚོར་རྗེས་དྲན་སླད་གཞུང་འབྲེལ་མཆོད་འབུལ་སྨོན་ལམ་ཞིག་ཚོགས་གནང་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་ནས་བོད་ས་ཡོངས་རྫོགས་དྲག་པོའི་བཙན་བཟུང་བྱས་ནས་བོད་མི་ས་ཡ་གཅིག་ལྷག་ཙམ་འདས་གྲོངས་སུ་གྱུར་བ་དང་། ཁྲི་ཚོ་མང་པོ་ཉེས་འཛུགས་བཙོན་འཇུག་དང་མི་སྤྱོད་ལས་འདས་པའི་གདུག་རྩུབ་མནར་གཅོད་མྱངས་དང་མྱོང་བཞིན་པ་མ་ཟད། རྒྱ་ནག་གཞུང་གིས་བོད་ཐོག་འཛིན་པའི་དྲག་རྩུབ་ཀྱི་སྲིད་བྱུས་མུ་མཐུད་ལག་བསྟར་བྱས་པའི་དབང་གིས། ཕྱི་ལོ་2009་ནས་བཟུང་བོད་ནང་གི་རྒྱལ་གཅེས་དཔའ་བོ་དཔའ་མོ་གྲངས་153་ནས་སྐུ་ལུས་མེར་སྲེག་གིས་ཞི་རྒོལ་གནང་བའི་དྲན་རྟེན་སླད་མཆོད་འབུལ་སྨོན་ལམ་གསུང་འདོན་གནང་ཡོད་པ་རེད། མཆོད་འབུལ་སྨོན་ལམ་འདིའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་དང་སྲི་ཞུའི་ལས་བྱེད། རྡ་ས་ཁུལ་གྱི་མི་མང་སོགས་མཉམ་ཞུགས་གནང་ཡོད་པ་རེད། གཞི་རྩའི་ང་ཚོ་ལོ་ལྟར་རེ་བཞིན་མཆོད་འབུལ་སྨོན་ལམ་རེ་རེ་གོ་སྒྲིག་བྱེད་ཀྱི་ཡོད་རེད་བ། འདི་དུས་ཚོད་དེ་ཡིན་པ་ཡིན་ནའི་ཡང་བཀའ་ཤག་གིས་ད་ དམ་བཅའ་ཕུལ་བའི་གི་དུས་ཚོད་བསྟུན་བྱེད་དགོས་རེད། ཕྱོགས་གཅིག་ནས་བཀའ་ཤག་སྐབས་15པ་ལོ་3བྱས། ད་སྲིད་སྐྱོང་འགོ་ཁྲིད་པའི་བཀའ་ཤག་ད་ལོ་8ཆགས་ཡོང་གི་ཡོད་རེད་པ། ད་ལན་2011གི་སྤྱི་ཟླ་8པའི་ཚེས་8ལ་དམ་བཅའ་ཕུལ་ཡིན་ཙང་། ད་རིང་མཆོད་འབུལ་སྨོན་ལམ་བྱས། ད་ལྟའི་སྐྱབས་ཐོ་ནང་ལ་ལྗགས་ཀློག་གནང་བ་ནང་བཞིན་རེད། གཙོ་ཆེ་ཤོས་ད་བོད་ནང་དཔའ་བོ་དཔའ་མོ་སོ་སོ་གི་ད་ལུས་སྲོག་བློས་བཏང་མཁན་ལོ་རྒྱུས་ནང་རེད། ད་ལྟ་ཡིན་པ་ཡིན་ནའི་ཡང་ཨ་ནི་ཁོ་རང་ཚང་མའི་ཆེད་དུ་ང་ཚོ་ད་ཐུགས་སྨོན་གནང་ཡ་དེ་རེད། དེ་ནས་ད་རང་ལུས་མེར་སྲེག་བཏང་མཁན་154ཚང་མའི་ཆེད་དུ་ཨ་ནི་དམིགས་བསལ་ད་དགོངས་པ་རྫོགས་འགྲོ་མཁན་འདི་གས་ཀྱི་ནང་མི་ཚང་མའི་ཆེད་དུ་ད་ཚང་མའི་གི་ནི་སྨོན་ལམ་རྒྱག་ཡ་དེ་རེད། དེ་ནས་དུས་རྟག་ཏུ་ད་ང་ཚོ་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་དེ་དབུ་མའི་ལམ་ཡིན་དུས་སྐབས་ལ་དབུ་མའི་ལམ་གཞི་བཞག་པའི་ཐོག་ནས་ཨ་ནི་མིང་དོན་མཚུངས་པའི་རང་སྐྱོང་ཐོབ་པ་དང་ཨ་ནི་གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་པ་བྱུང་བ་ཤོག་ཅེས་ད་ཚང་མས་སྨོན་ལམ་རྒྱག་ཡ་རེད། ད་ག་ནང་བཞིན་བཀའ་ཤག་གཙོས་པའི་བོད་མི་སྒྲིག་འཛུགས་མི་མང་ཡོངས་ནས་འབད་བརྩོན་བྱས་དེ་རེད་ཅེས་ཞུ་ཡ་ཡིན། ཐུགས་རྗེ་གནང་། རྒྱ་གར་གྱི་ཕྱི་སྲིད་བློན་ཆེན་ཟུར་པ་ལྕམ་སུ་ཤ་མ་སུ་ཝ་རཱཇ་མཆོག་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག་གིས་བོད་ཕྱི་ནང་གཉིས་སུ་གནས་པའི་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་ཐུགས་གསོའི་གསུང་འཕྲིན་ཞིག་ཕུལ་གནང་འདུག། ཐུགས་གསོའི་གསུང་འཕྲིན་འདིའི་ནང་དམ་པ་ཁོང་འདས་གྲོངས་སུ་གྱུར་བ་དེ་བློ་ཕམ་གྱི་གནས་སུ་གྱུར་བ་ཞིག་དང་། རྒྱལ་ཁབ་ལ་གྱོང་གུན་ཤུགས་ཆེ་ཕོག་ཡོད་ཅེས་དང་། དམ་པ་ཁོང་ནི་ཡང་དག་པའི་དབུ་ཁྲིད་ཞིག་ཡིན་པ་དང་། དེ་སྔ་ཁོང་གྲོས་ཚོགས་འཐུས་མི་དང་། ལྡི་ལི་མངའ་སྡེའི་སྤྱི་ཁྱབ་བློན་ཆེན། དེ་ནས་ཉེ་ཆར་རྒྱ་གར་གྱི་ཕྱི་སྲིད་བློན་ཆེན་གནང་ཡོད་པ་རེད། དམ་པ་ཁོང་སྐུ་འཚོ་བཞུགས་སྐབས་རྒྱལ་ཁབ་ཀྱི་ཆབ་སྲིད་དང་མི་མང་ལ་ཞབས་འདེགས་ཤུགས་ཆེ་ཞུས་ཡོད་པ་མ་ཟད། ལྷག་པར་རྒྱ་གར་གྲོས་ཚོགས་ནང་བོད་དོན་གླེང་སློང་དང་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཀྱང་ཡིན་པ་རེད། དམ་པ་ཁོང་གི་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པ་དེ་རྒྱ་གར་གཞུང་མང་གཉིས་ལ་གྱོང་གུན་ཙམ་དུ་མ་ཟད། བོད་པའི་འཐབ་རྩོད་ལའང་གྱོང་གུན་ཤུགས་ཆེ་ཕོག་ཡོད་ཅེས་འཁོད་གནང་ཡོད་པ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་རྣམས་བོད་མིའི་འདུས་སྡོད་གཞིས་ཆགས་ཁག་ཏུ་ཕྱོགས་བསྐྱོད་ཕེབས་རྒྱུའི་ས་བགོས་ཡོད་པ་ལྟར། སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་ལགས་སྤྱི་ཟླ་7པའི་ཚེས་7ནས་26བར་ཁྱོན་ཉིན་གྲངས་20རིང་བལ་ཡུལ་རྒྱལ་ས་དང་འཕགས་ཤིང་མཆོད་རྟེན། འཇོ་པ་ཏི། འཇོ་ཁེལ་བསམ་གླིང་དང་འཕན་གླིང་བཅས་ལ་གཞུང་འབྲེལ་ཕྱོགས་ཕེབས་གནང་ཡོད་པ་རེད། གཞུང་འབྲེལ་ཕྱོགས་ཕེབས་འདིའི་སྐབས་བལ་ཡུལ་དོན་གཅོད་དང་རྒྱལ་ས་འཕགས་ཤིང་། ཇོ་ལ་ཁེལ། མཆོད་འཇོར་ཤ་བ་ར་གསུམ་བཅས་ཀྱི་ས་གནས་འགོ་འཛིན་བཞི་མཉམ་དུ་ཚོགས་འདུ་དང་། ས་གནས་ཀྱི་དམིགས་བསལ་གནད་དོན་ཁག་ལ་རྒྱུས་ལོན་སོགས་ཀྱི་ཐོག་ལ་གྲོས་བསྡུར་ལྷུག་པོ་གནང་འདུག། ཕྱོགས་མཚུངས་བལ་ཡུལ་བཅའ་བཞུགས་སུད་སིའི་གཞུང་ཚབ་པ་ལྕམ་ཨེ་ལི་ཛ་བེད་ཝན་ཁེ་པི་ལར་མཆོག་དང་། ཧྥ་རན་སིའི་གཞུང་ཚབ་ཆེན་མོ་སྐུ་ཞབས་ཧྥ་རན་ཀོའིས་ཤེ་ཝར་མཆོག། ཨོ་སི་ཀྲོ་ལི་ཡའི་གཞུང་ཚབ་ཆེན་མོ་སྐུ་ཞབས་པི་ཊར་བར་ཊི་མཆོག་བཅས་དང་མཇལ་འཕྲད་ཞུས་གནང་སྟེ། གཞིས་ལུས་རྒྱ་ཆེའི་མི་མང་གི་རེ་བ་དང་དཀའ་ངལ། བཙན་བྱོལ་བོད་མིའི་སྒྲིག་འཛུགས་དང་གྲོས་ཚོགས་ཀྱི་གྲུབ་ཆ། ལས་དོན་བྱེད་ཕྱོགས་སྐོར། དེ་བཞིན་བལ་ཡུལ་དུ་གནས་སྡོད་བོད་མིའི་དངོས་ཡོད་ཀྱི་དཀའ་སྡུག་ཁག་གི་བཀའ་བསྡུར་ལྷུག་པོ་གནང་འདུག། གཞན་ཡང་ས་གནས་སྨན་རྩིས་ཁང་དང་ས་གནས་འཕྲོད་བསྟེན་སྨན་ཁང་། ས་གནས་འགོ་འཛིན་ལས་ཁུངས། རྩིས་ཞིབ་ལས་ཁུངས། རྒན་གསོ་ཁང་། དགོན་སྡེ་སློབ་གྲྭ་སོགས་ལ་གཟིགས་ཞིབ་གནང་བ་མ་ཟད། བཞུགས་མོལ་ཚོགས་འདུ་དང་གསུང་བཤད་སོགས་གནང་ཡོད་པ་རེད། གཟིགས་སྐོར་ཕྱོགས་ཕེབས་འདིའི་སྐབས་ས་གནས་སོ་སོའི་སློབ་ཕྲུག་དང་མི་མང་གི་བསམ་ཚུལ་བསྡུ་ལེན། བཞུགས་མོལ་ཚོགས་འདུ་ཐེངས་གསུམ། སློབ་ཕྲུག་དང་མི་མང་འདུ་འཛོམས་ཐོག་གསུང་བཤད་ཐེངས་16ཙམ་གནང་ཡོད་པ་རེད། དེ་བཞིན་སློབ་ཕྲུག་དང་མི་མང་ཁོངས་སོ་སོ་ནས་དཀའ་སེལ་མཇུག་སྐྱོང་དགོས་རིགས་སྙན་ཞུ་དང་། ཉམ་ཐག་གི་གནས་ཚུལ་རྒྱུས་ལོན་དང་དཀའ་སེལ་མཇུག་སྐྱོང་། མི་མང་སློབ་གྲྭ་སོགས་ཀྱི་གནས་སྟངས་ཐོག་གཟིགས་ཞིབ་ཀྱིས་ད་རེས་ཀྱི་གཞུང་འབྲེལ་ས་བགོས་ཕྱོགས་བསྐྱོད་ཀྱི་ལས་དོན་དེ་ཡོངས་སུ་གྲུབ་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ཉིན་རེའི་གནས་ཚུལ་ཁག་གཤམ་འཁོད་དྲ་རྒྱའི་ཁ་བྱང་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་དགོངས་འཇགས་གནང་རོགས་གནང་།